མཐའ་ཡས། འགྲོ་རྣམས་ཇི་བཞིན་འཇིག་རྟེན་དུ་མ། བྱང་ཆུབ་རིམ་པར་སངས་རྒྱས་མ་ཆགས། མགོན་པོ་འདི་དག་བདག་གིས་ཐམས་ཅད། འགྲོ་ལ་བླ་ན་མེད་པ་བཀུར་བ། མྱ་ངན་འདའ་དང་གང་ཞིག་དེ་དག་འགྲོ་བ་ཀུན་ལ་ཕན་ཕྱིར་འདི། མཐའ་ཡས། འགྲོ་རྣམས་ཇི་བཞིན་འཇིག་རྟེན་དུ་མ། བྱང་ཆུབ་རིམ་པར་སངས་རྒྱས་མ་ཆགས། མགོན་པོ་འདི་དག་བདག་གིས་ཐམས་ཅད། འགྲོ་ལ་བླ་ན་མེད་པ་བཀུར་བ། མྱ་ངན་འདའ་དང་གང་ཞིག་དེ་དག་འགྲོ་བ་ཀུན་ལ་ཕན་ཕྱིར་འདི། མཐའ་ཡས། འགྲོ་རྣམས་ཇི་བཞིན་འཇིག་རྟེན་དུ་མ། བྱང་ཆུབ་རིམ་པར་སངས་རྒྱས་མ་ཆགས། མགོན་པོ་འདི་དག་དེ་ཙམ་ཤེས་པ་མི་ཡི་སེང་གེ། བདག་གིས་མ་ལུས་འདི་དག་ཐམས་ཅད། ལུས་དང་ངག་ཡིད་གཏོང་བའི་ 好啦，當你哋經過個大爐嘅時候咧，就好似candle咁樣，將支香咧就插喺裏邊。 火供的供品及功德供有，藉此供養得以財富增長供之馬，消除身口意之業障供吉祥草，將身體邪氣排出，外邪不入供米，積聚福報之糧供白芥子，淨魔障排出身體之外，令神識清醒供優樂雨飯，身心感覺愉快供小麥，除病健康供朵瑪，食之財富增長，風調雨順，名聲很大，事事如意供索子，牙齒健康，說話很有分量供特供，各種供品加在一起，細孩及出世間的事業功德增長煙供、煨桑煙供、大眾供養五穀，容易獲得財富，財富增長各種果子，衣食住生活無憂無清毒的香料，戒律清淨，持戒容易成就出世間法，金銀珠寶，快速順利獲得財富無毒的各種花、相貌裝服，聲望大增名種麵粉，生活上一切順利種種餅芡、麵粉，能獲得功德無毒的各種藥材，身體能康無病白、黃、紅、藍、綠布料，相貌莊嚴三白三甜、牛奶、優樂乳、酥油、蜂蜜、紅糖、白糖，壽命增長，心願如意，心地變成善良，能得菩提心。 觀音菩薩。咁觀音菩薩嘅前面呢，我哋已經係做緊呢個好嘅成事，係我係今日嚟到呢度嘅目的係，OK，能夠我係幫其他嘅眾生，同埋自己係觀音菩薩嘅前邊，我做好嘅事，咁樣去簡單啲係咁樣諗，好冇？其他嗰啲複雜啲嘅，我哋師傅可以幫，師傅可以幫你哋去觀想埋，去諗埋嘅，OK？ 好多謝Khenpo嘅開示。咁而家法會咧即將開始啦，我哋俾掌聲Khenpo同所有嘅喇嘛、阿尼。 སེམས་ཅན་ཐམས་ཅད་དམ་པ་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་བ་ཞུ་དོ་ཧོ་མེ་སོ་པ་བ་ཞུ་སར་བ་དྷརྨ་སོ་པ་བ་ཞུ་དོ་ཧོ་དྷརྨ་བ་དོ་དོ་སོར་མོ་ཙི་ཏྲི་ཏྲ་བར་ཙི་པི་ནོ་རིན་འབྱུང་དུ་རྒྱལ་སོ་ཟེར། འོད་ཟེར་ནི་ཆོས་སྦྱིན་ལ་སྤྲོ་བསྡུ་བྱེད་རྒྱ་མཚོ་རྒྱུ། ན་མ་སརྦ་ཏ་ཐཱ་ག་བ་ཡོ་བི་ཤྭ་མོ་ཁ་བི་སརྦ་དྷརྨ་ཨོ་ག་དྷི་སརྦ་རཏྣ་ཨེ་ཝཾ་ག་ག་ན་ཁམས་སོ། ན་མ་སརྦ་ཏ་ཐཱ་ག་ཏ་བ་རི་བཛྲ་པི་པི་ཏ་ཏི་ཛ་སོ་བ། འཇིག་རྟེན་གང་ནས་པ་མེད། མི་འདོད་ཇི་སྙེད་ཡོད་པ་ན། རྒྱལ་བ་སྲས་དང་བཅས་ལ། ཞི་གནས་སེམས་ཅན་དོན་ཀུན་མཛོད། ཨོ་མ་ཨཱརྱ་ཨ་ཝ་ལོ་ཀི་ཤྭ་ར་ས་པ་རི། པི་པི་ཏ་ཏི་ཛ་སོ་བ། འཇིག་རྟེན་གང་ནས་པ་མེད་ན། ཡོད་པ་དང་། སྲས་དང་བཅས་ལ་བོ། ཞི་གནས་སེམས་ཅན་དོན་ཀུན་མཛོད། ཨོ་མ་ཨཱརྱ་ཨ་ཝ་ལོ་ཀི་ཤྭ་ར་ས་པ་རི་ཝ་ར་བེ། མགོན་སྐྱབས་ཞི་བྱེད་བྱམས་པས་སེམས་ཐམས་ཅད། འཁོར་འདས་ཐམས་ཅད་སྒྲོལ་གཤེགས་སུ་གསོལ། ཨོཾ་ཛྙཱ་ན་ཨ་ཝ་ལོ་ཀི་ཨ་ནི་སི་བཛྲ་ས་མ་ཡ་ཛ། 呢度你哋要咁樣用觀想，咁樣用諗，好冇？ བཅོམ་ལྡན་འདས་ནི་བྱོན་པ་ལས། བདག་ཅག་བསོད་ནམས་སྐལ་པ་ཅན། བདག་གིས་མཆོད་ཡོན་ཞུ་སླད་དུ། དེ་བཞིན་དུ་ནི་བཞུགས་སུ་གསོལ། སྟོང་གསུམ་གང་དག་མཉམ་པ་ཡི། པདྨ་འདབ་ཀྱི་གེ་སར་ཅན། བདེ་གཤེགས་ཡངས་པར་གོ་ལ་རྣམས། ཅི་བདེ་བར་ནི་བཞུགས་སུ་གསོལ། དོན་ཐམས་ཅད་ང་སྐྱེས་པའི་གདན་ཁྲི་ལ། ས་སྐྱེད་མོས་ཚལ་ཡུལ་འཁོར་གྲོང་ཁྱེར་རྒྱལ་པོའི་ཕོ་བྲང་གཙུག་ལག་ཁང་ལ་སོགས་པའི་ལྷ་རྣམས་དང་ཕོ་ཉ་གཞན་དག་ཡང་འཁོར་བཅས་པ་རྣམས་ལ་གསོལ་ལོ་མཆོད་དོ། དེ་ལྟར་འབུལ་བའི་དགེ་བའི་རྩ་བ་བས་ལྷ་མིའི་ཁྲོད་ཕྱོགས་བཞིའི་སྡུག་བསྔལ་ཐམས་ཅད་དང་བྲལ་ཏེ་བདག་མེད་པ་ནི་སྐུ་ཡི་ཆོས་ཀྱི་འཁོར་ལོ་ཆེ་ལྷ་ཐམས་ཅད་རྟག་ཏུ་ཐོབ་པར་གྱུར་ཅིག་ཐོས་ནས་དགེ་བའི་ལས་ལ་བརྩོན་པར་གྱུར་ཅིག་བྱང་ཆུབ་ཀྱི་སེམས་རིན་པོ་ གཞན་ཡང་ལྷ་མི་སྟོན་པ་ལྟོ་བ་རི་རབ་ཙམ། ལྟོ་བ་རྒྱ་མ་ཙམ། སྐྲ་ཡིན་ཞིང་སོ་མི་ལྡོག་པ་སྣ་ཚོགས་སུ་སྣང་བ་ཐམས་ཅད་མཁའ་ལ་རྒྱུ་བའི་ཡི་དྭགས་ཀྱི་རྒྱལ་པོ་འགོང་པོ་དང་བཙན་དང་མུ་དང་བཙན་མོ་བྲམ་ཟེ་དང་མྱོས་བྱེད་དང་སྲིན་པོ་དང་འཇིགས་བྱེད་དང་ཤ་ཟ་ཞི་བྱེད་དང་ས་གདོན་ལ་སོགས་ཡི་དྭགས་ཀྱི་རིགས་སུ་གྱུར་པ་ཐམས་ཅད་གཙང་མ་ཕུད་ཀྱི་མཆོད་པ་སོ་སོར་དགྱེས་པའི་འདོད་ཡོན་གཉིས་ལྡན་འབུལ་ལོ་གསོལ་ལོ་མཆོད་དོ། བཀྲེས་སྐོམ་གྱི་སྡུག་བསྔལ་དང་། ན་བཞུགས་པའི་བླ་མ་ཡི་དམ་དཔའ་བོ་མཁའ་འགྲོ་ཡེ་ཤེས་ཆོས་སྐྱོང་སྲུང་མ་ནོར་ལྷའི་ཚོགས་དང་། གཞན་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཚོགས་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་གིས་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་རྣམས་དང་ཁྱད་པར་དུ་གཏན་པ་མེད་པའི་མཆོད་སྦྱིན་བགྱིས་པའི་དགེ་བའི་རྩ་བ་འདི་ལ་བརྟེན། བདག་དང་སྦྱིན་པའི་བདག་པོ་གཙོ་བྱས་ནམ་མཁའི་མཐའ་ཀླས་པའི་སེམས་ཅན་ཐམས་ཅད་འཇིགས་པ་ཆེན་པོ་བརྒྱད་དང་རྒྱུ་འགྲོ་ལ་སོགས་པ་མེད་པ་ཐམས་ཅད་བསྐྱབ་ཏུ་གསོལ། བསྐྱབ་ཏུ་གསོལ། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ལས་བསྒྲལ་དུ་གསོལ། སྡུག་བསྔལ་ཐམས་ཅད་ཞི་བར་མཛད་དུ་གསོལ། སངས་རྒྱས་ཀྱི་བསྟན་པ་རིན་པོ། རྣལ་འབྱོར་ཁྱེད་ཅག་འདིར་ཚོགས་ན། ཆོས་རྗེ་བཟང་པོའི་དགའ་སྟོན་དགྱེས་པ་ཆེན་པོས་གཤེགས་སུ་གསོལ། ཨ་ལ་ལ་ཧོ། སྒོམ་གྱི་ཐེག་པ་ནི་ཉུང་ཉུང་དྲགས་ཏེ་མང་། རྗེ་ཡི་བཀའ་བབས་ནི་ཆུང་ཆུང་དྲགས་ཏེ་ཆེ། ཆོས་རྗེ་བཟང་པོའི་དགའ་སྟོན་ནི་དངོས་གྲུབ་ཡིན་ཚད་ཀྱི་རྒྱུར་ཚར་བའི་དངོས་གྲུབ་ཆེན་པོ་སྩལ་དུ་གསོལ། དཀའ་བའི་དཀའ་བའི་ཞིང་ཁམས་ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་དྲིན་ཅན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བྱམས་མགོན་སྙིང་རྗེ་ རང་སོ་ཀརྨ་པ། རྒྱལ་ཀུན་མཐུ་སྟོབས་དབང་བསྐུར་ཀརྨ། རྒྱལ་ཀུན་གདུང་འཚོབ་དབང་བསྐུར་ཀརྨ་པ། ཨོ་རྒྱན་ འགྲོ་བའི་དོན་དུ་སྨོན་ལམ་གང་བཏབ་པ། དེ་དག་ཐམས་ཅད་བདག་གིས་འགྲུབ་པར་ཤོག་ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། ཡེ་ཤེས་འབྱུང་བ་རྡོ་རྗེ་ཆེན་པོ་དང་། ཡོན་ཏན་སེམས་དཔའ་རྡོ་རྗེ་ཐོགས་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་གྱིས་བསྐོར། དེ་ཡི་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་འདི། བདག་ནི་འདི་ནས་ཚེ་འཕོས་གྱུར་མ་ཐག་སྐྱེ་བ་གཞན་གྱིས་བར་མ་ཆོད་པར། འདི་རུ་སྐྱེས་ནས་སྣང་མཐའི་ཞལ་མཐོང་ཤོག་དེ་སྐད་བདག་གིས་སྨོན་ལམ་བཏབ་པ་འདི། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། དེ་ཡང་དག་པ་ཙམ་དེ་ཡང་ཨ་ཝ་བོ་དྷ་ན་ཡེ་སྭཱ་ཧཱ། ཕྱོགས་དུས་རྒྱལ་བ་སྲས་བཅས་ཀུན། ཚོགས་གཉིས་རྫོགས་ལ་རྗེས་ཡི་རང་། བདག་གིས་དུས་གསུམ་དགེ་བསགས་པ། དཀོན་མཆོག་གསུམ་ལ་མཆོད་པ་འབུལ། རྒྱལ་བའི་བསྟན་པ་འཕེལ་གྱུར་ཅིག། དགེ་བས་སེམས་ཅན་ཀུན་ལ་དགོངས། འགྲོ་ཀུན་སངས་རྒྱས་ཐོབ་གྱུར་ཅིག། དགེ་རྩ་ཐམས་ཅད་བྱེད་པའི། བདག་གི་རྒྱུད་ལ་སྨིན་གྱུར་ཅིག། སྒྲིབ་གཉིས་དག་ནི་ཚོགས་རྫོགས་ཏེ། ཚེ་རིང་ནད་མེད་ཉམས་རྟོགས་འཕེལ། ཚེ་འདིར་ས་མཆོག་ནོན་གྱུར་ཅིག། ནམ་ཞིག་ཚེ་འཕོས་གྱུར་མ་ཐག། བདེ་བ་ཅན་དུ་སྐྱེ་གྱུར་ཅིག། དེ་ནས་པདྨའི་ཁ་ཕྱེ་སྟེ། ལུས་རྟེན་དེ་ལ་སངས་རྒྱས་ཤོག། བྱང་ཆུབ་དང་ནི་རྩེ་གཅིག་ཏུ། སྒྲུབ་པའི་ཐུབ་པ་བརྟན་པར་ཤོག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། བསོད་ནམས་སྟོབས་ཆེན་འདི་ཡིས་ཀྱང་། སྦྱིན་བདག་འཁོར་དང་བཅས་རྣམས་ལ། ཚེ་འདིར་བསམ་པའི་དོན་འགྲུབ་ཅིང་། བར་ཆད་ཞི་ནས་བཀྲ་ཤིས་པ། བསམ་པ་ཆོས་བཞིན་འགྲུབ་པའི་བཀྲ་ཤིས་ཤོག། སྦྱིན་པའི་བདག་པོ་ཆོས་དང་མཐུན་པའི། ཇི་ལྟར་བསམ་པ་ཡིད་བཞིན་འགྲུབ་པ། ཉེ་འདུན་དགེ་ཚོགས་བར་དུ་གཅོད་པའི་རྐྱེན། ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ། གནས་སྐབས་སུ་ཡང་འགལ་རྐྱེན་མཐའ་དག་མཐུན་རྐྱེན་ཚེ་དང་དཔལ་འབྱོར་རྒྱས་པ། ཆོས་བཞིན་སྤྱོད་པའི་གྲོགས་དང་ལྷན། བསམ་པའི་དོན་ཀུན་འགྲུབ་པའི་བཀྲ་ཤིས་ཤོག། བསམ་པ་ཆོས་བཞིན་འགྲུབ་པའི་བཀྲ་ཤིས་ཤོག། སྦྱིན་པའི་བདག་པོ་ཆོས་དང་མཐུན་པའི། ཇི་ལྟར་བསམ་པ་ཡིད་བཞིན་འགྲུབ་པ། ཉེ་འདུན་དགེ་ཚོགས་བར་དུ་གཅོད་པའི་རྐྱེན། ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ། གནས་སྐབས་སུ་ཡང་འགལ་རྐྱེན་མཐའ་དག་མཐུན་རྐྱེན་ཚེ་དང་དཔལ་འབྱོར་རྒྱས་པ། ཆོས་བཞིན་སྤྱོད་པའི་གྲོགས་དང་ལྷན། བསམ་པའི་དོན་ཀུན་འགྲུབ་པའི་བཀྲ་ཤིས་ཤོག།